མི་ལ་ནང་ཆོས་ངོ་སྤྲོད་བྱེད་ཙང་ནས་ལམ་སང་བས་བླ་མ་ལ་དད་པ་བྱེད་དགོས་རེད། བླ་མ་ལ་འབུལ་བ་ཕུལ་དགོས་རེད་ཟེར་ནས་ལབ་ཡ་དེ་མིན་པ་བྱས། ཤེས་སོང་ཨ། ཨེ་ནི། བླ་མས་ག་རེ་གནང་ནས་ཅི་མཛད་ལེགས་མཐོང་བྱེད་དགོས་རེད་ད། བླ་མས་ཆང་འཐུང་བུད་མེད་བསྟེན་སོང་ནས་ཅི་མཛད་ལེགས་མཐོང་བྱེད་དགོས་རེད་ད་ཟེར་ནས་ལབ་ན་ཆོ་མི་འདུག་ག་ཤེས་སོང་ཨ། བྱས་ཙང་ག་ད་སློབ་མ་ཚོས་བླ་མ་ལ་ཡར་ཞུ་དག་གཏོང་ཡག་ཅིག་འདི་དགོས་རེད། ཨ་ནི་བླ་མས་ཡིན་ནི་ད་ངས་གཟབ་གཟབ་བྱས་ན་མ་གཏོགས་མིའི་ཚོགས་གཏམ་བཏང་གི་ད་བསམ་དྲན་ན་ཡག་པོ་འདུག་ག་ངས་ད་ག་རེ་བྱས་ནས་མི་ཚོས་པའི་སྐྱབས་སུ་མཆི་ཟེར་ལབ་བསྡད་ཀྱི་བསམ་དྲན་ན་ནོར་འཁྲུལ་རེད་བ། བོད་ལ་བསྟན་པ་ཉམས་ཆག་འགྲོ་ཡ་ཅིག་དེའི་ཆགས་ཀྱི་འདུག་ག་བྱས་ཙང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གྲས་ཀྱིས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་ངོ་མ་དེ་མ་རེད། བླ་མ་ཡི་ཟམ་རེད། བླ་མའི་ཆོས་ལུགས་རེད་ཟེར་བསྡད་ཀྱི་འདུག་ག་འདུག་ག་ཡ། བྱས་ཙང་དེ་ང་རང་ཚོས་ཞབས་འདྲེན་ཞུས་བྱས། ཨ་ནི་མིའི་མཐོང་སྣང་དེ། སྡེ་སྣོད་གསུམ་གྱི་སྡེ་སྣོད་གསུམ་དང་བསླབ་པ་གསུམ་ཟེར་ཡག་གི་ལུང་རྟོགས་ཀྱི་ཆོས་སྐོར་ལ་ཞེ་དྲག་ཞེ་དྲག་གང་ཡང་མེད་པ་བྱས། ད་གང་ལྟར་ཞིག་བླ་མ་མཐོ་པོ་རེད། བླ་བྲང་ཆེན་པོ་རེད་ཟེར་ལབ་པ་ཡིན་ན་ཨ་ནི་མི་ཚོས་དད་པ་རུ་ཞིག་བྱས་བྱས། ཁམས་པ་དེ་འདྲ་གི་བཤད་སྲོལ་ཡོད་རེད། བླ་མ་ཆེ་ཆུང་ཟེར་ཡ་དེ་ཨ་ནི་ཏག་རག་མང་ཉུང་བལྟ་དགོས་རེད། ཏག་རག་མང་པོ་འདུག་ན་ད་བླ་མ་ཆེན་པོ་རེད། ཨ་ནི་དད་པ་བྱེད་དགོས་རེད། རྒྱུ་ཁུག་འཁྱེར་ནས་ཡོང་མཁན་བྱུང་ན་ཨ་ནི་ཞེ་དྲག་ཞེ་དྲག་དེ་དད་པ་བྱེད་མཁན་ཟེར་གྱི་ཡོད་མ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་སྐབས་གཅིག་ཨ་ནི་རྒྱུ་ཁུག་བསྣམས་བྱས་ཕེབས་པ་རེད། ཨ་ནི་མི་ཚང་གཅིག་ལ་ཡ་གནས་ཚང་གཡར་བྱས་བཞུགས་འདུག་ག་དེ་བཞུགས་དུས་ཙ་ནས་ཨ་ནི་གནས་མོ་འདི་གིས་དེ་ཨ་ཅོ་རང་བྱས་པ་ཡིན་དུས་ཙ་ནས་རྒྱུ་ཁུག་འཁྱེར་དེ་ངས་ཨ་ཅོ་བྱས་པ་ཡིན་དུས་ཙ་ནས་ཨ་ནི་ཨ་མ་འདི་གིས་གནས་མོས་གཡོག་བསྐུལ་གྱི་ཡོད་རེད། ཨ་ནི་ག་ལེ་ག་ལེ་ལ་ཡ་རྫ་དཔལ་སྤྲུལ་གྱི་སློབ་མ་དེ་འདྲའི་དཔལ་སྤྲུལ་རིན་པོ་ཆེ་ད་ཕ་གི་དེ་འདྲ་ཕར་ཕེབས་མེད་འགྲོ་བསམ་པ་ཅིག་དོགས་པ་བྱུང་བྱས། དེ་ནས་ཚུར་ཡོང་བྱས། ཨ་ནི་ཨ་མ་དཔལ་སྤྲུལ་རིན་པོ་ཆེ་གནས་ཚང་གཡར་ནས་བཞུགས་སའི་ཨ་ནི་མི་ཚང་དེ་ལ་ཡ་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་དེ་འདྲ་དེ་འབྱོར་རེད། ཨ་ནི་ཨ་མ་དེ་སྐད་ཆ་དྲིས་བྱས། ཨ་ནི་ང་ཚོའི་བླ་མ་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ཨ་ནི་དེ་དེ་བ་ཕེབས་སོང་མ་སོང་། ཨ་མས་ཨ་ནི་རྫ་དཔལ་སྤྲུལ་ཞིག་ཤེས་ཀྱི་མེད། ཨ་ཅོ་རྒྱུ་ཁུག་ཞིག་དེར་སླེབས་སོང་ལབ་རེད། ད་ག་ཡ་རེད་ལབ་དུས་ད་ངའི་ཆབ་ཏོག་ཤོག་ཁ་བྱིན་སོང་བྱས་པ་རེད། ཨ་ནི་ག་འདྲ་བྱུང་། ཨ་མས་སྐད་ཆ་དྲིས་འདུག་བ། ག་འདྲ་བྱུང་ལབ་དུས་ཙ་ནས་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ཨ་ནི་ཞལ་རས་ཀྱི་ཅིག་ཤེལ་ཁྱིམ་དང་དབྱིབས་དུ་དེ་འདྲ་འདྲ་བྱས་རེད་ཟེར་ནས་བ་རེད། དེ་དུས་ཨ་ནི་ཨ་མས་ཨོ་ད་ངས་ཡང་ད་གཡོག་བསྐུལ་སའི་ཨ་ཅོ་དེ་དེ་ཡིན་པ་འདྲ་བསམ་དྲན་ནས་ཨ་ནི་ཨ་མ་ངོ་ཚ་ཐག་ཆོད་བྱས་བྲོས་ཕྱིན་པའི་སྐད་ཆ་རེད། དེ་རྫ་དཔལ་སྤྲུལ་གྱི་རྣམ་ཐར་ནང་ལ་ཡོད་རེད། ད་དེ་ངག་རྒྱུན་དུ་གསུང་མཁན་འདུག་ཤེས་སོང་ང་། བྱས་ཙང་ང་ཚོ་བོད་པ་དེ་འདྲ་ཅིག་རེད། ཏག་རག་སྒྲིག་བྱས་ཡོང་བ་ཡིན་ན་ཨོ་སྐྱབས་སུ་མཆི་ཟེར། སངས་རྒྱས་དངོས་ཕེབས་ཀྱི་ཟེར་ཞིག་ལབ། ཤེས་སོང་ང་། དངོས་གནས་དྲང་གནས་ཀྱི་ལུང་རྟོགས་ཀྱི་བསྟན་པའི་བདག་པོ་མཚན་ལྡན་ཕེབས་པ་ཡིན་ན། དེ་འདྲའི་གི་ཏག་རག་ཞིག་དང་མེད་པ་ཞིག་རྒྱུ་ཁུག་འཁྱེར་ནས་ཕེབས་པ་ཡིན་ན་དེ་ཐབས་ཆག་ཅིག་ལ་ཨ་ཅོ་ཞིག་བརྩིས་མ་གཏོགས་ག་གེ་མི་འདུག་ག་དེ་ཚོ་ང་ཚོ་བོད་རྒྱ་ཆེ་མི་མང་གི་ཤེས་ཚད་སྐྱོ་དྲགས་པའི་སྐྱོན་རེད། ཤེས་སོང་ང་།